ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་26་དང་། ཕྱི་ལོ་2022་ལོའི་ཟླ་བ་དྲུག་པའི་ཚེས་པ་24་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡོད་པ་བཞིན། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མི་ཚོགས་སྒེར་ཁག་ལྔ་ཐུན་མོང་གིས་བརྟན་བཞུགས་བསྟར་འབུལ་ཞུས་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་བཅུ་ཕྲག་གཉིས་གསུམ་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་གསང་ཕེབས་པ་མ་ཟད། བོད་ཀྱི་བདེན་མཐའ་གསལ་རྒྱུར་རེ་བ་བརྒྱབ་ཆོག་པ་བཅས་ཀྱི་བཀའ་སློབ་ཡང་ཕེབས་ཡོད་པ་རེད། ད་ག་ནང་བཞིན་ལས་རིམ་འདིའི་ནང་རྩོམ་པ་པོ་རོང་པོ་དགེ་འདུན་ལྷུན་གྲུབ་ལགས་གཙོ་བོ་གྱུར་བའི་བོད་མི་ཤེས་ཡོན་ཅན་ཁག་ཅིག་ལ། རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་པ་དང་། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་སྐོང་ཚོགས་གནང་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་ཐོག་སྔར་ལྷག་དམ་དྲག་བྱེད་བཞིན་པའི་གནད་དོན་སྐོར་ལ་གླེང་གནང་བ་སོགས་སྙན་སྒྲོན་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་དྲུག་པའི་ཚེས་པ་24་རེས་གཟའ་པ་སངས་ཉིན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་ཚོགས་སྒེར་ཁག་ལྔ་སྟེ། ཉང་བྲོ་དང་མངའ་རིས། འཇོལ་ཀོང་སྒེར་གསུམ། གཞིས་བྱེས་བྱང་རིགས་མི་མང་དགེ་བཤེས་གྲོལ་ལྡན་རྒྱ་མཚོ་ལགས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་དེ་ནི་བརྟན་བཞུགས་གོ་སྒྲིག་ཞུ་མཁན་བོད་མིའི་ཚོགས་སྒེར་ཁག་ལྔ་ནང་ནས། འཇོལ་ཀོང་སྒེར་གསུམ་ནང་ནས་མདོ་ཁམས་ཇོ་ནང་ནས་ཡིན་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་གནང་ཡོད་པ་རེད། བརྟན་བཞུགས་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ད་བར་བོད་རྒྱ་ཆེ་མི་མང་གི་བསྟན་འགྲོའི་དོན་དུ་ཐུགས་ཁུར་གང་ཐུབ་བཞེས་གནང་མཛད་ཡོད་པ་བཞིན། ད་དུང་ཡིན་ན་ཡང་བོད་བསྟན་འགྲོའི་མཛད་དོན་སླད་ལོ་བཅུ་ཕྲག་གཉིས་གསུམ་རིང་སྐུ་འཚོ་བཞུགས་མཛད་རྒྱུ་ཡིན་པའི་བཀའ་གསང་ཕེབས་སོང་ལ། དེང་སྐབས་རྒྱ་ནག་ནང་འགྱུར་བ་འགྲོ་སྟངས་ལ་གཞིགས་ན། བོད་ཀྱི་བདེན་མཐའ་གསལ་ཐུབ་རྒྱུའི་རེ་བ་ཡོད་པ་ཡང་བཀའ་སློབ་འདི་ལྟར་ཕེབས་གནང་སོང་། ཨ་ནི་ངས་ད་དུང་ཤུགས་རུ་སྐྱེད་ནས་གཟུགས་པོ་ནི་ཡག་ཐག་ཆོད་ཡོད། ཀླད་པ་ཡང་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ད་དུང་ཨ་ད་འབྱུང་འགྱུར་ལོ་བཅུ་ཕྲག་གཉིས་གསུམ་དེ་འདྲ་ཅིག་བསྡད་ཐུབ་ཀྱི་རེད། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཆབ་སྲིད་ཀྱི་ཐུགས་འགན་རྩིས་སྤྲོད་ཟིན་པ་ནས། ད་ཆ་བོད་མིའི་ཆབ་སྲིད་ཀྱི་ལས་དོན་དེ་བཞིན་སྤྱི་འཐུས་གྲོས་ཚོགས་དང་སྲིད་སྐྱོང་བཅས་ནས་ལེགས་པར་སྒྲུབ་བཞིན་ཡོད་པ་བཀའ་ཕེབས་སོང་བ་དང་། བཀའ་སློབ་ཀྱི་མཇུག་ཏུ་ང་ཚོས་དུས་ཚོད་གཉན་འཕྲང་ཅན་དེ་ཕལ་ཆེར་ཡོལ་ཚར་བ་རེད། ད་ལྟ་གནས་ཚུལ་གསར་པ་ཞིག་གི་འོག་ནས་རེ་བ་གསར་པ་ཞིག་བརྒྱབ་ཡས་དུས་ཚོད་ལ་སླེབས་ཡོད་པས། དེ་དོན་ཚང་མས་ཧུར་ཐག་གནང་ཤོག་ཅེས་བཀའ་སློབ་ཡང་ཕེབས་ཡོད་པ་རེད། ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཅིག་ལས་ཀ་དང་དེ་ཚོའི་གྲས་ང་ཚོའི་གྲོས་ཚོགས་དང་ཨ་ནི་སྲིད་སྐྱོང་བཅས་ནི་མི་ཡག་ཐག་ཆོད་ཡོད་རེད། ས་དེ་ང་དེ་གཡང་ང་རོ་བྱས་བྱས་ཅིག་ཕ་ག་སོག་རེད། འགན་འཁྱེར་དགོས་ག་གེ་མི་འདུག་ཁོ་རང་ཚོས་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་འདུག་ང་ཚོ་དུས་ཚོད་གཉན་འཕྲང་སྡུག་ཤོས་དེ་ཕལ་ཆེར་ཡོལ་ཚར་རེད་ཤག་ད་ང་ཚོ་གནས་ཚུལ་གསར་པ་ཅིག་འོག་ནས་རེ་བ་གསར་པ་ཞིག་རྒྱག་ཡག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྒྱ་ནག་གཞུང་གིས་བོད་མི་རྩོམ་པ་པོ་དང་སྙན་ངག་མཁན་རོང་པོ་དགེ་འདུན་ལྷུན་གྲུབ་ལགས་དང་། ས་བུ་ཆེའམ་ཐུབ་བསྟན་བློ་གྲོས་ལགས། རོང་པོ་གངས་དཀར་ལགས་བཅས་གསུམ་ལ་ཁྲིམས་ཐག་ལྗིད་པོ་བཅད་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། བོད་ཀྱི་སྐད་ཡིག་དང་རིག་གནས་ལ་མཁྱེན་རྒྱ་ཆེ་བའི་རོང་པོ་དགེ་འདུན་ལྷུན་གྲུབ་ལགས་ནི། 2020་ལོའི་ཕྱི་ཟླ་11་ནང་རོང་པོ་དགོན་པའི་ཉེ་འགྲམ་ནས། རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས། ལོ་གཉིས་ཙམ་གྱི་རིང་ལ་ཁོང་གི་གནས་བབ་ཁ་གསལ་མེད་པར་གྱུར་ཡང་། ཉེ་ལམ་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། སྔ་ལོ་2021་གི་ཕྱི་ཟླ་12་པའི་ཚེས་པ་1་ཉིན་མོར། ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། ཁོང་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཞེས་པའི་ཉེས་མིང་འོག་ལོ་བཞིའི་བཙོན་འཇུག་དང་ལོ་གཉིས་ཀྱི་ཆབ་སྲིད་ཐོབ་ཐང་འཕྲོག་པ་སོགས་ཀྱི་ཁྲིམས་ཆད་བཏང་ཡོད་པ་རེད་འདུག་ད་ག་ནང་བཞིན་བོད་ཁམས་རྫ་ཆུ་ཁ་འབུམ་རྙིང་སྡེ་བ་ནས་ཡིན་པ། ན་གཞོན་ཤེས་ཡོན་ཅན་རང་ལོ་34ཡིན་པ་ས་བུ་ཆེ་ཡང་དངོས་མིང་ལ་ཐུབ་བསྟན་བློ་གྲོས་ཞུ་བ་ཁོང་སྔ་ལོ་2021གི་ཕྱི་ཟླ་10པའི་ཟླ་དཀྱིལ་ཙམ་ལ་རྒྱ་ནག་གཞུང་གིས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ནས། ཡུན་རིང་གར་སོང་ཆ་མེད་ཀྱི་གནས་བབ་འོག་ལུས་རྗེས། ཉེ་ལམ་ཕྱི་ཟླ་6པའི་ཚེས་14ཡས་མས་ཤིག་ལ། ཁོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་དང་། མི་རིགས་ཁ་བྲལ་གཏོང་བ་སོགས་ཀྱི་ནང་དོན་ཅན་གྱི་རྩོམ་ཡིག་མང་པོ་སྤེལ་བར་བསྙད་དེ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཞེས་པའི་ཉེས་མིང་འོག་ལོ་4དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅས་བཅད་ཡོད་པ་རེད། ཡང་བོད་མདོ་སྨད་རེབ་གོང་ནས་རང་ལོ་48ཡིན་པ་རྩོམ་པ་པོ་རོང་པོ་གངས་དཀར་ལགས། སྔ་ལོ་2021ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས། ད་བར་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པར་ལུས་ཡོད་པ་རེད། ཡང་བདུན་ཕྲག་འདིར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གཙོ་བོ་གྱུར་བའི་ཨ་རིའི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རེས་གཟའ་ལྷག་པ་དང་ཕུར་བུ་ཉིན་གྲངས་གཉིས་ཀྱི་རིང་ལ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུར་ཨ་རི་གཙོས་པའི་རྒྱལ་ཁབ་ཁག་མི་འདྲ་བ་28ཀྱི་གྲོས་ཚོགས་འཐུས་མི་སོགས་དང་། ཕྱི་ནང་གི་མཁས་དབང་དང་མི་རིགས་འདྲ་མིན་གྱི་ལས་འགུལ་བ་སོགས་ཚོགས་བཅར་བ། ཁྱོན་མི་གྲངས་100ལྷག་ཙམ་དངོས་སུ་ཆེད་ཕེབས་གནང་བ་མ་ཟད། དྲ་ཐོག་ལམ་ནས་ཚོགས་ཞུགས་གནང་མཁན་མང་དག་ཞིག་ཀྱང་འདུག་ཚོགས་ཆེན་དབུ་འབྱེད་མཛད་སྒོ་དེ་བཞིན་ཀེ་པི་ཊལ་ཧིལ་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་། Senate Dirksen Building ནང་སྐོང་ཚོགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། འཛམ་གླིང་སྤྱི་ལ་འཁྲུག་རྩོད་ཇེ་མང་དང་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གི་དབང་འོག་ལ། བཟང་སྤྱོད་ཀྱིས་ཕོངས་ཤིང་གདུག་རྩུབ་མནར་གཅོད་ཇེ་ཆེར་གཏོང་བཞིན་པའི་ཛ་དྲག་གི་དུས་སྐབས་འདིར། ད་རིང་ས་ཕྱོགས་གང་ས་ནས་ཆེད་ཕེབས་གནང་བའི་བློ་མཐུན་མི་སྣ་ཤུགས་རྐྱེན་ལྡན་པ་ཤ་སྟག་སྡིངས་ཆ་གཅིག་གི་ཐོག་ལ་ལྷན་འཛོམས་ཀྱི་ཚོགས་ཆེན་སྐོང་ཐུབ་པ་འདི་ནི་གལ་གནད་ཆེན་པོ་ཞིག་ཡིན་ཞེས་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་ནས་བརྙན་འཕྲིན་བརྒྱུད་བཀའ་སློབ་བཀའ་དྲིན་སྩལ་སྐབས། བོད་ཀྱི་གནད་དོན་ནི་ཆབ་སྲིད་ཁོ་ནའི་གནད་དོན་ཞིག་མིན་པར། དེ་ནི་བདེན་པའི་འཐབ་རྩོད་དང་བོད་ཀྱི་རིག་གཞུང་ནི་འཛམ་གླིང་ཁྱོན་ཡོངས་ལ་ཕན་ཐོགས་རྒྱ་ཆེ་བསྒྲུབ་རྒྱུའི་ནུས་པ་ལྡན་པ་འདི་བཞིན་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཐབས་ལ་ཐུག་ཡོད་པའི་བཀའ་སློབ་ཕེབས་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལོགས་ལ་ཡ། ཆོས་དང་མ་འབྲེལ་བའི་ཡ་རབས་ཀྱི་སྤྱོད་པ་བསླབ་ཡག་དེ་འདྲའི་ཅིག་གི་ད་ཤུགས་རུ་བརྒྱབ་ཐུབ་ན་དེའི་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག། དབུ་འབྱེད་མཛད་སྒོའི་ཐོག་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་གཡོ་བ་མེད་པར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་སྐུ་ཞབས་རི་ཆར་གྷེར་བཅས་ཀྱིས་བོད་ཀྱི་བདེན་པའི་འཐབ་རྩོད་ལ་ཚང་མས་ནུས་པ་མཉམ་སྤུངས་དགོས་སྐོར་གསུངས་གནང་ཡོད་པ་རེད། ཚོགས་ཆེན་དབུ་འཛུགས་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་གྱི་གྲོས་གཞི་སོགས་ཀྱི་ཐད་ལ་གསུང་བཤད་གནང་འདུག། གཞན་ཡང་ཚོགས་ཆེན་ཐོག་ལ་ཚོགས་ཞུགས་མི་སྣ་རྣམས་ནས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་བགྲོ་གླེང་གནང་བ་མ་ཟད། ལྷག་པར་དུ་ཁ་སང་རེས་གཟའ་ཕུར་བུའི་ཉིན་ཚོགས་ཆེན་ཉིན་གཉིས་པར་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་བོད་དོན་ཐོག་ལ་ཉན་ཞིབ་ལས་རིམ་ཞིག་སྐོང་ཚོགས་གནང་བ་དང་། སྐབས་དེར་ད་ལན་ཆེས་ཐོག་མར་བོད་གནས་ཉམས་ཞིབ་པ་དང་ལོ་རྒྱུས་སྨྲ་བ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། སྤྱིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་བཞིན་1994ལོ་ལ་ཐོག་མར་འགོ་འཛུགས་གནང་བ་དང་། དེ་ནས་97ལོ་ལ་ཚོགས་ཆེན་ཐེངས་གསུམ་པ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་སྐོང་ཚོགས་གནང་བ་ནས། ད་ལན་སླར་ཡང་ཚོགས་ཆེན་ཐེངས་བརྒྱད་པ་དེ་ཡང་ཝ་ཤིང་ཊོན་ཌི་སིར་སྐོང་ཚོགས་གནང་ཐུབ་པ་བྱུང་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཨ་རིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་ཆེད་ཕེབས་འབྱོར་གནང་བའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དང་། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་དྲིལ་བཀའ་བློན་མཆོག་བཅས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་མགྲོན་འབོད་གནང་དོན་བཞིན་ཁོང་མོ་དང་མཇལ་འཕྲད་གནང་འདུག། དེ་ནང་བཞིན་དེ་ཉིན་ཁོང་རྣམ་པས་བོད་དོན་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌའི་ཨན་ཕའིན་སི་ཊན་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག། དེང་སྐབས་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་50པ་འཚོགས་བཞིན་པ་དང་། ཚོགས་ཐོག་ཏུ་སུད་སི་བོད་ཀྱི་སྐུ་ཚབ་དོན་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་ནག་གཞུང་ནས་བོད་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་དམ་དྲག་སྔར་ལྷག་བྱེད་བཞིན་ཡོད་པའི་ཁྲོད། དེང་སྐབས་བོད་མི་རིགས་ཀྱི་སྐད་ཡིག་ནང་སློབ་ཁྲིད་བྱ་རྒྱུར་བཀག་འགོག་བྱེད་བཞིན་ཡོད་པའི་གནད་དོན་སྐོར་ལ་གླེང་གནང་འདུག། ཕྱོགས་མཚུངས་ཞི་ཅིན་ཕིང་གིས་ཧན་རྒྱ་སྐད་གཙོ་བཟུང་གི་སློབ་ཁྲིད་ལམ་ལུགས་འཛུགས་རྒྱུའི་ལས་འགུལ་འོག་བོད་པའི་ན་གཞོན་སློབ་ཕྲུག་ཚོ་གཙོ་བོར་དམིགས་ཏེ། བོད་མི་ན་ཆུང་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭར་བཅུག་བཞིན་ཡོད་པས། དེ་དོན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་གཞུང་ནས་བོད་པའི་བུ་ཕྲུག་དེ་དག་རང་གི་ཕ་མ་ནང་མི་དང་རིག་གཞུང་དང་བཅས་པ་ནས་ བཙན་དབང་གིས་ཁ་བྲལ་དུ་བཅུག་པའི་བྱ་སྤྱོད་དེ་འཕྲལ་དུ་མཚམས་འཇོག་བྱ་རྒྱུར་སྐུལ་མ་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག Against a large number of Tibetan writers, intellectuals, singers, and students who engage in preservation of Tibetan culture and identity, including through education. To conclude, we would like to ask, what steps can this council take to hold the Chinese government accountable for its atrocities? What role can the special rapporteur take to ensure communication with the Chinese government to give equal respect and rights to Tibetan children to receive education in the Tibetan language? I thank you, Mr. Vice President. ཡང་བདུན་ཕྲག་འདིར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་གོ་སྒྲིག་འོག་དྲ་རྒྱའི་བརྒྱུད་བརྡ་འཕྲིན་དང་འཕྲུལ་ལས་ཞབས་ཞུ་མཁོ་སྤྲོད་ཞུ་ཕྱོགས་ཀྱི་ལས་རིགས་སྦྱོང་བརྡར་ཞིག་འགོ་འཛུགས་གནང་འདུག་སྦྱོང་བརྡར་འདི་ལྟ་བུ་ད་ལན་ཐེངས་དང་པོ་གོ་སྒྲིག་གནང་བ་མ་ཟད། ལས་རིམ་འདི་ནང་སྲིད་ལས་ཁུངས་ནས་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག་སྦྱོང་བརྡར་ཚོགས་ཡུལ་ནི་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་དང་། དུས་ཡུན་ནི་ཟླ་གྲངས་གསུམ་ཙམ་རེད་འདུག་ཐོག་མའི་བདུན་ཕྲག་གཉིས་རིང་དངོས་སུ་སྦྱོང་བརྡར་དང་། དེ་ནས་བདུན་ཕྲག་10་རིང་དྲ་ཐོག་ནས་སྦྱོང་བརྡར་གནང་རྒྱུ་རེད་འདུག་མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་བར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་བསྐྱར་དུ་མཇལ་ཡོང་།